ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་ཡིན། ཨ་ནི་སླར་ཡང་མ་ད་རེས་བརྙན་ཐུང་བཟོ་གི་ཡོད་རེད་བ། ཨ་ནི་ཁ་སང་དུ་བ་ཡ་བརྙན་ཐུང་བཟོ་རྒྱུ་ནང་ལ་ཡ་ཨ་ནི་མཆན་མང་པོ་བརྒྱབ་ཤག་མཆན་རྒྱག་མཁན་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། མཆན་ཡ་དངོས་གནས་ཡག་པོ་ཅན་རྒྱག་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རེས་ངས་ཀྱི་མཆན་ཅིག་རྒྱག་རྒྱུ་ག་ལ་ཡ་ངས་ཀྱི་ཅིག་གི་བརྗོད་བྱ་འདི་ག་ལ་ངས་སྐད་ཆ་བཤད་ན་བསམ་ཟེར་བ། འདི་བརྗོད་བྱ་འདི་ངས་ཀྱི་ཅིག་གི་ཡག་པོ་ཞིག་མཐོང་དྲང་པོ་བཤད་རེད་བ། བསམ་བློ་མང་པོ་བཏང་ཡིན། འདི་བམ་བལ་བི་ཟེར་མཁན་ཞིག་འདུག་ཁོ་རང་གིས་ང་ལ་ཡ་དེ་འདྲ་ཞིག་དྲི་བ་བསྐུར་ཤག་རེད་བ། འདི་སྐོར་ལ་ཅིག་གསུང་རོགས་བྱེད་ལབ་ཤག་ད། ཨ་ནི་འདི་རྒྱ་གར་ནང་ཡོད་ཤག་རྒྱུ་ང་རང་ཚོ་ད་བོད་རིགས་སྤུན་ཟླ་སྤུན་ཀྱག་ཤ་ཁྲག་གཅིག་པ། ཨ་ནི་ཁོ་རང་ཚོ་གི་སྤུན་ཀྱག་ཚོ་ཕྱི་རྒྱལ་ལ་འགྲོ་ཚར་ནས། ཨ་ནི་ཕྱི་རྒྱལ་ལ་འགྲོ་ཚར་དུས་ཨ་ནི་ཕྱི་རྒྱལ་ལ་ཕྱིན་བྱས། ཨ་ནི་ད་རྒྱ་གར་གྱི་རེ་བ་དེ་ག་འདྲས་ཀྱི་རེ་བ་བྱེད་ཀྱི་ཡོད་མེད་དང་། ཨ་ནི་ག་རེ་ཟེར། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕྱི་རྒྱལ་ཚོ་གི་ཨ་ནི་དངུལ་བཟོ་སྟངས་དེ་ཚོ་གི་ཨ་ནི་ག་རེ་ག་རེ་དཀའ་ལས་ག་འདྲས་རྒྱག་གི་ཡོད་པ་འདི་ཞེ་དྲག་ཧ་མ་གོ་བའི་ཐོག་ནས། ཨ་ནི་དངུལ་མ་བཏང་བ་དེ་འདྲས་དཀའ་ངལ་དེ་འདྲས་བྱུང་ངེས་དེ་འདྲས་ད་རྙོག་དྲ་དེ་འདྲས་བྱུང་གི་ཡོད་ས་རེད། ད་གནས་ཚུལ་དེ་མང་པོ་སླེབས་ཤག་རེད་བ། འདི་ག་ལ་ངས་ཀྱི་ད་འདི་ང་རང་རང་གི་བསམ་ཚུལ་ཅིག་ཞུས་ན་བསམ། འདི་སྐོར་ལ་ཡ་ད་ཁོ་རང་གི་སྐོར་ལ་ཡ་ཁོ་རང་གི་སྐད་ཆ་དྲི་རྒྱུ་དེ་ལ་ངས་ཀྱི་བསམ་ཚུལ་ཅིག་ཞུས་ན་བསམ་ཟེར་བ། ཨ་ནི་འདི་བསམ་ཚུལ་དེ་ག་རེ་ལབ་ན། ད་དངོས་གནས་ཕྱི་རྒྱལ་ཁག་ལ་ཡོད་ཤག་རྒྱུ་དེ་ཚོ་གི་ད་རྒྱ་གར་ལ་ཡ་སྤུན་ཀྱག་དེ་ཚོ་གི་ཨ་ནི་ད་ཕྱི་རྒྱལ་ཟེར་ཡ་དེ་ལ་དངུལ་ཆེན་པོ་ཅིག་བཟོ་གི་ཡོད་པ་འདི་ད་མང་ཆེ་མཁྱེན་གསལ་རེད་རེད་བ། ད་དངུལ་བཟོ་གི་ཡོད་རེད། དངུལ་བཟོས་པ་འདི་ཨ་ནི་རྩ་ཆེན་པོ་ཅིག་རག་གི་ཡོད་པ་འདི་མཁྱེན་གསལ་ལྟ་བུ་རེད་བ། ད་དེའི་ཐད་ནས་ཨ་ནི་རྒྱ་གར་ལ་ཡ་དངུལ་ཕྲན་བུ་ཞིག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ད་ཨེག་སི་པེག་ཊེ་ཤན་ད་ཁོ་རང་གི་ལབ་ཤག་འདི་ན། ཨ་ནི་རྒྱ་གར་ཡོད་མཁན་ཚོ་དཔེ་འདི་ག་རེ་ཟེར་རེད། ཨེག་སི་པེག་ཆེན་པོ་ཞིག་བྱེད་ཀྱི་འདུག་ཨ་ནི་ཕྱི་རྒྱལ་ཡོད་མཁན་ཚོ་ལ། ཨ་ནི་ཕྱི་རྒྱལ་དུས་ཙམ་པ་ཨ་ནི་ཅིག་ག་ལབ་དགོས་རེད། དེ་ཚོ་གི་བུ་ཚོ་དོག་པོ་དང་ལྕགས་སྲིན་པོ་བཟོ་གི་ཡོད་ས་རེད། ད་ཁ་ཤས་ལ། འདི་ད་འདི་ག་ལ་སྐད་ཆ་བཀའ་མོལ་ཞུ་དགོས་བྱུང་ན་ད་སྐད་ཆ་མང་པོ་ད་འདྲ་མི་འདྲ་མང་པོ་ཅིག་ལ་འགྲེལ་བཤད་རྒྱག་ཡ་རེད་བ། དེ་ཡིན་ཙང་ད་ངས་འགྲེལ་བཤད་ག་འདྲས་རྒྱག་དགོས་ལབ་ན། ད་འགྲེལ་བཤད་ཀྱི་ཕྱོགས་གཉིས་ཆ་སྐོར་ལ་ངས་འགྲེལ་བཤད་རྒྱག་ན་བསམ་ཟེར་བ། ད་འདི་ང་རང་རང་གི་བསམ་ཚུལ་ཡིན། ད་ང་རང་དེ་འདྲས་འདྲ་ཞིག་ངས་ང་རང་གི་དེ་འདྲས་འདྲ་ཞིག་མཐོང་ཆོས་མཐོང་གི་འདུག་ར་བ། མཐོང་ཆོས་དེ་ལ་ནི་ངས་ཁྱེད་ཚོ་ལ་བསམ་ཚུལ་དེ་མར་ཞུས་ན། ཁྱེད་ཚོ་དེ་བདེན་པ་དང་དངོས་གནས་ཀྱི་ཅིག་འདྲ་བོ་འདུག་བསམ་ན་ནི་སྐད་ཆ་དེ་རེད། ཨ་ནི་ཡང་འདྲ་བོ་མི་འདུག་བསམ་ན་ཡང་དེ་ལ་ཡང་གཡུག་བཞག་ན་ཁྱད་ཡོད་མ་རེད་བ། ད་འོང་འདི་ཞུ་འདོད་བྱུང་སོང་། དང་པོ་དེ་ལ། ད་རྒྱ་གར་ཡོད་མཁན་ཚོ་གི་རེད་བ། སྙིང་རྗེ། ད་ཕ་མ་ཚོ་གི་རེ་བ་ཆེན་པོ་བྱས་ནས། ད་སོ་སོ་གི་བུ་བུ་མོ་སུ་འདྲ་བྱས་ན་ད་ཕྱི་རྒྱལ་བཏང་ཡ་གི་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་མ་འོངས་པ་ལ་ནི་བུ་འདི་གི་ད་བུ་ཡིན་ན་རུང་བུ་མོ་ཡིན་ན་རུང་སུ་ཡིན་ན་རུང་། ད་གང་ལྟར་སོ་སོ་ནང་མི་ནང་ནས་སྤུ་གུ་ཅིག་ཕར་ཕྱི་རྒྱལ་བཏང་དུས་ཙམ་པ་ནས། ཨ་ནི་རེ་བ་ཆེ་ཤོས་དེ་ག་རེ་བྱེད་དགོས་ཟེར་ན། སྤུ་གུ་དེ་ཕར་འགྲོ་ནས་ཕྱི་རྒྱལ་འགྲོ་ནས། ཨ་ནི་ཕྱི་རྒྱལ་ལ་ཡ་ཅིག་ད་ཅིག་ག་རེ་ཟེར་དགོས་རེད། ད་འཚོ་བ་ཅིག་དཀའ་ངལ་དཀའ་ལས་བརྒྱབ་ནས། ཨ་ནི་འབྲས་བུ་བཟང་པོ་ཅིག་སྨིན་ནས། འདི་གིས་ཨ་ནི་ཕ་མ་ལ་མར་ཡ་ཅིག་རོགས་པ་བྱེད་ཐུབ་ཡ་ད་དེ་འདྲས་ཀྱི་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ཕ་མ་ཚོ་གི་སྤུ་གུ་བཏང་མཁན་ཕྱི་རྒྱལ་བཏང་རྒྱུ་དེ་ཚོ་རེད་བ། ད་ཕ་མ་ཚོ་གིས་དངུལ་འགྲོ་སོང་ཆེན་པོ་ཅིག་བཏང་རེད་བ། དངུལ་ཆེན་པོ་ཅིག་འགན་ཆེན་པོ་ཅིག་འཁྱེར་བྱས། སྤུ་གུ་དེ་ཕྱི་རྒྱལ་བཏང་། ད་ཕྱི་རྒྱལ་བཏང་ཚར་དུས་ཙམ་པ་ན་ཨ་ནི་སྤུ་གུ་དེ་གིས་ད་འགན་ཆེན་པོ་ཞེ་པོ་ཅིག་འཁྱེར་ཚར་རེད། ད་དེ་ཡིན་གཅིག་མིན་གཅིག་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། ག་རེ་ཟེར་ན། སྤུ་གུ་ཚོ་གིས་ད་ལོ་ཆུང་ཆུང་དེ་ཚོ་གིས་ཁ་ཤས་ཀྱིས་དོ་སྣང་ཡོད་ན་རུང་མེད་ན་ཧ་གོ་མེད་རེད་བ། ཨ་ནི་ཕ་མས་ཀྱིས་དངུལ་ཆེན་པོ་བཏང་། ད་དེང་སང་ཕྱི་རྒྱལ་ཁག་འགྲོ་དགོས་བྱས་ན་དངུལ་ཆེན་པོ་མ་གཏོགས་དངུལ་ཆུང་ཆུང་བཏང་ཡ་ཐར་གྱི་རག་གི་ཡོད་རེད་མ་རེད། ད་ཐར་གྱི་ཡོད་རེད་མ་རེད་ད། ད་དངུལ་ཆེན་པོ་ཁ་ཤས་དངུལ་ཆེན་པོ་བཏང་ན་ཡང་ད་ཡང་ཅིག་ཏག་ཏག་ཅིག་ད་ག་རེ་ཟེར་དགོས་རེད། ད་དོན་དག་གཙོ་བོ་སྒྲུབ་མ་ཐུབ་མཁན་དེ་འདྲ་ཆགས་མཁན་མང་པོ་ཡོད་རེད། ག་བ་ག་ས་ལྷག་བསྡད་མཁན་འདྲ་བོ་དང་། ཡང་ཁ་ཤས་ཟིན་ནས་རྙོག་དྲ་ཆགས་མཁན་དེ་འདྲ་འདྲ། ཁ་ཤས་ཡང་ཅིག་ཕ་གིར་སླེབས་མ་ཐུབ་པ་དེ་འདྲ། ད་ཞེད་སྣང་དཔེ་ཡོད་རེད། ད་དངངས་སྐྲག་ཚ་བོ་ཞེ་པོ་ཅིག་ཡོད་རེད། ད་དེ་དེ་ཡིན་ཙང་ད་ཕ་མ་ཚོ་ཁ་ཤས་ཀྱིས་དངུལ་ད་ཡོད་པ་ནང་གི་རྒྱུ་ཡོད་ནོ་ཡོད་ཚད་མེད་ཚད་པུ་ར་ད་སོ་སོ་སྤུ་གུ་ལ་བཏང་། རེད་བ། ད་འབུམ་30་40་དེ་དེང་སང་འཛམ་བུ་གླིང་ད་ཕྱི་རྒྱལ་ཁག་ཨ་རི་དང་ཁེ་ན་ཌ་དང་བཏང་དགོས་ན་སྒོར་མོ་འབུམ་30་40་དེ་འདྲ་བཤད་ཀྱི་ཡོད་ས་རེད་བ། ད་ངས་དེ་ཧ་གོ་མེད། ད་ཡ་དེ་འདྲ་གོ་ཟེར་བ། དེ་འདྲ་བཏང་གི་ཡོད་ན་ད་དངོས་གནས་སོམ་དངུལ་ཧ་ལས་ཆེན་པོ་བཏང་དགོས་རེད་ད། ད་དེ་སྙིང་རྗེ་སྤུ་གུ་དེ་ཕ་གིར་ཐར་སོང་ན་བས། ད་སྤུ་གུ་དེ་ད་འགན་ཆེན་པོ་ཅིག་སོ་སོ་གི་ད་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད་བ། ད་ང་དེ་འདྲ་ཅིག་འགྲོ་སོང་ཆེན་པོ་བཏང་ནས་ང་སླེབས་ཡིན་ཕྱི་རྒྱལ་ལུང་པ་ལ། ད་ང་ཕྱི་རྒྱལ་ལུང་པ་དེ་སླེབས་དེ་ངའི་རྒྱུ་མཚན་ག་རེ། ང་ད་དེ་ངས་དཀའ་ལས་བརྒྱབ་བྱས་ནི་ངས་དེ་པེ་ཤ་དེ་བཟོས་ནས་ངས་ཕ་མ་ལ་ཕར་རང་འཇགས་སྤྲད་ཐུབ་པ་དང་། དེ་མཉམ་དུ་ལ་ནི་ཕ་མ་ལ་ཞབས་ཕྱི་ཞུ་ཐུབ་ཡས་ཀྱི་ད་དེ་ངེས་པར་དུ་བསམ་བློ་འཁོར་དགོས་རེད། ད་དངོས་གནས་བྱས་ན་རེད་བ། ད་དེ་ཕ་མ་གི་ཨེག་སི་པེག་ཊེ་ཤན་བྱེད་ཆོག་པ་རེད། ད་དེ་བྱེད་ཆོག་པ་རེད། ཨ་ནི་སྤུ་གུ་དེ་ཕྱི་རྒྱལ་སླེབས་མཁན་དེ་གོང་འགྲོ་སོང་ཆེན་པོ་དང་ཕྱི་རྒྱལ་དང་སྤུ་གུ་སླེབས་བྱས། ཨ་ནི་དེ་ལ་ལས་ཀ་ད་བྱ་བ་བཟང་པོ་དཀའ་ལས་མ་བརྒྱབ་ན་ཞབས་འདྲེན་རེད། དེ་སྤུ་གུ་དེ། དེ་སྤུ་གུ་དེ་ཞབས་འདྲེན་རེད། ལས་རྒྱུ་འབྲས་མེད་མཁན་ཆགས་དགོས་རེད། ད་དེ་རེད་བ། དེ་ཅིག་ཞུ་འདོད་བྱུང་སོང་རེད་བ། ད་ཁ་ཤས་ཡང་ཡོད་རེད། ཕ་མའི་ཐོག་ནས་གའི་དངུལ་སྒོར་མོ་གཅིག་བཏང་མེད་པ་ཐོག་བྱས། སོ་སོ་སྤུ་གུ་ཁོ་ར་དོ་བདག་རང་གིས་དཀའ་ལས་བརྒྱབ་བྱས་རེད་བ། གང་བྱུང་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་གང་ལྟར་ཁོ་རང་ལམ་འགྲོ་རྒྱུག་བྱས་ཕྱི་རྒྱལ་དུ་སླེབས་སོང་ན། ད་དེ་ལ་ཕ་མ་ཚོ་གིས་རེ་བ་བྱེད་དགོས་རེད། སོ་སོ་སྤུ་གུ་རེད་རེད་བ། ཡིན་ནའི་སྤུ་གུ་དེ་གིས་ཞེ་དྲག་བྱེད་མ་སོང་ན་ཞེ་དྲག་བཤད་ཡ་ཡོད་མ་རེད། གང་ཟེར་ན། སོ་སོའི་ཐོག་ནས་གལ་མ་བྱེད་པ་ཅིག་ལ་ཕ་གིས་ཁོ་རང་གིས་ད་ཅིག་གི་བྱ་བ་ལམ་འགྲོ་འདྲ་ཅིག་ག་རེ་བྱས་ནས་ད་ཁོ་རང་ཕ་གིར་ཐར་བ། ད་ཁོ་རང་ཐར་ནས་ཕ་གི་ལ་ད་ཡིན་ནའི་དེ་འདྲའི་སྤུ་གུ་རིགས་དེ་མང་ཆེ་བརྒྱ་ཆ་ད་80་90་གིས་ད་ཕ་མ་ལ་ཏན་ཏན་བརྩེ་དུང་ཡོད་རེད། བརྩེ་བ་ཡོད་རེད། ཏན་ཏན་རོགས་པ་བྱེད་ཀྱི་རེད་བསམ་གྱི་འདུག་ངས་རེད་བ། དེ་ཞུ་མི་དགོས་པ་བྱས་རེད་བ། ད་ཡིན་ནའི་ཡང་ད་ཅིག་དེང་སང་གི་ག་རེ་ཟེར་དགོས་རེད་ཟེར་ན། ད་ ཕྱི་རྒྱལ་སྒང་ལ་ཐར་ཚར་ན་ད་ཕྱི་རྒྱལ་ཡོད་བཤད་རྒྱུ་འདི་ཧ་ལམ་མ་སོང་ད་འདི་གི་འགན་ཡིན་པ་འདྲ་བོ་བྱས་འདི་བསམ་བློ་འཁྱེར་ན་བསམ་བློ་ནོར་རེད། བསམ་བློ་ནོར་རེད། འདི་འདྲ་བསམ་བློ་འཁྱེར་རྒྱུ་ཡོད་མ་རེད། ག་རེ་ཟེར་ན་ཕྱི་རྒྱལ་སླེབས་ནས་ཚང་མ་ཡག་པོ་ཆགས་ཀྱི་ཡོད་པ་དེ་གལ་འདི་ཡོད་མ་རེད། ཐེ་ཚོམ་རེད། ག་རེ་ཟེར་ན་ཕྱི་རྒྱལ་ལུང་པ་སླེབས་ན་པས་ཕྱི་རྒྱལ་ལུང་པ་ལ་ལས་སླ་བོ་ཡོད་མ་རེད། ལས་སླ་བོ་ཡོད་མ་རེད། དཀའ་ལས་རྒྱག་དགོས་རེད། ལས་ཀ་ཡིན་ན་ལས་ཀ་འཇོན་ཐང་ཡོད་དགོས་རེད། ཡང་མིན་ན་སློབ་སྦྱོང་དགོས་རེད། གང་ལྟར་དཀའ་ལས་རྒྱག་མཁན་གྱི་མི་ཅིག་དགོས་རེད་ད། དེ་ནས་ཅིག་ག་ལབ་དགོས་རེད་ད། ད་ཡང་ཁ་ཤས་ཡོད་རེད་བ་ད། སྙིང་རྗེ། ད་ལྟ་ཕྱི་རྒྱལ་གྱི་གནས་ཚུལ་སྒྲུང་དངོས་གནས་ག་འདྲས་ཡོད་པ་དེ་ཡང་རྒྱ་གར་ཡོད་མཁན་མང་ཆེ་ཧ་གོ་གི་མ་རེད། དྲང་པོ་བཤད་ད། ཁ་ཤས་ངས་དངོས་གནས་རྫུན་མ་བཤད་གི་མེད་ད། དཀའ་ལས་དངོས་གནས་ཁོ་རང་ཧ་ལས་པའི་དཀའ་ལས་ཆེན་པོ་རྒྱག་མཁན་དེ་འདྲ་ཡོད་རེད། དཀའ་ལས་རྒྱག་ནས་དངོས་གནས་དྲང་པོ་བཤད་ན་ངས་སྲོག་བློས་བཏང་མཁན་ཚོ་ད་སྲོག་འཁྱེར་འགྲོ་མཁན་དེ་འདྲ་མང་པོ་བྱུང་ཡོད་རེད་བོད་པ། རེད་བ། ག་ཟེར་ན། དཀའ་ལས་ཉིན་མཚན་མེད་པར་དཀའ་ལས་བརྒྱབ། རེད་བ། དྲང་པོ་བཤད་ད། ལས་ཀ་བྱེད་པེ་ཤག་བསགས་པེ་ཤག་བསགས། ཁ་ཤས་ལས་ཀ་གཉིས་རེ་བྱེད་མཁན་འགྲོ་གི་ཡོད་རེད། ཞོགས་ཀས་ཆུ་ཚོད་4་པ་5་པ་ཡར་ལངས་འགྲོ་གི་ཡོད་རེད། དགོང་དག་མཚན་ཆུ་ཚོད་11་12་དུ་མར་ལོག་མཁན་དེ་འདྲ་ཡོད་རེད། ཁ་ཤས་མཚན་གང་ལས་ཀ་གཞན་དག་ལ་ཕྱིན་བསྡད་དོ། མཚན་གང་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། རེད་བ། ཉི་མའི་གུང་གཉིད་ཁུག་མ་ཁུག་ཅིག་ཡག་པོ་ཅིག་ཁུག་མ་ཁུག་ཡང་ལས་ཀ་གཞན་དག་དེ་འདྲ་པར་ཊའིམ་ལས་ཀ་ཆུ་ཚོད་4་5་ལས་ཀ་དེ་འདྲ་བྱེད་མཁན་དེ་འདྲ་ད་དངུལ་ཐོག་ལ་དཀའ་ལས་རྒྱག་མཁན་མང་པོ་ཡོད་རེད། དེ་འདྲའི་ཐོག་ནས་མི་ཤི་མཁན་མང་པོ་བྱུང་ཡོད་རེད། ད་སྒྲུང་ཡོད་རེད། དེ་འདྲས་ཁ་ཤས་ནིའུ་ཡོག་དུ་བ་ལ་དེ་འདྲས་བྱུང་ཡོད་རེད། ཁ་ཤས་ཤི་ནས་ད་ཉི་མ་ཁ་ཤས་རོ་ཅིག་ད་ཧ་མ་གོ་དྲི་མ་གང་ནས་ཅིག་རོ་ཧ་གོ་མཁན་དེ་འདྲས་བྱུང་ཡོད་རེད། ད་དེ་ཚོ་འདྲ་བོ་དེ་ཚོ་ཁོ་རང་ཚོ་སྙིང་རྗེ་དཀའ་ལས་རྒྱག་ནས་ཁ་ཤས་རང་ཤི་རྒྱག་མཁན་ཡོད་རེད། བོད་པ་རང་ཤི་རྒྱག་མཁན་བྱུང་ཡོད་རེད། དེ་ལ་མང་པོ་བྱུང་ཡོད་རེད། དེ་ཚོ་ཚང་མ་ག་རེ་ཟེར་ན་ད་སྙིང་རྗེ་སེམས་ལ་སྐྱིད་པོ་ཡོད་མ་རེད། དཀའ་ལས་རྒྱབ་བྱས་ཨ་ནི་ད་དུང་འདི་ནང་ལ་ཡང་ཅིག་གཞན་དག་གི་ཡང་གནས་ཚུལ་འདྲ་མི་འདྲ་དེ་གི་སྐད་ཆ་འདྲ་མི་འདྲ་དེ་འདྲ་སླེབས་འོང་དུས་ཙམ་པ་ལ་གནས་ཚུལ་སེམས་སྐྱོ་ཡ་དང་གནས་ཚུལ་མ་དགའ་བ་དེ་འདྲ་གནས་ཚུལ་མང་པོ་སླེབས། སེམས་པ་ལ་མང་པོ་བསགས། ཨ་ནི་སེམས་པ་མང་པོ་བསགས་འོང་དུས་ཙམ་པ་ན་ཨ་ནི་སེམས་པས་ད་ཅིག་ག་རེ་མི་ལ་བཤད་མ་ཐུབ། སོ་སོ་ཉག་ཉག་དེ་ཉག་བཟོད་མེད། དེ་ནས་ཅིག་ལ་སེམས་ལ་མ་སྐྱིད་པ་ཤུགས་ཆེན་པོ་ཆགས་འོང་དུས་ནི་སྲོག་རླུང་འཕར་ནས་ལས་ངན་པ་དེ་འདྲ་བྱེད་མཁན་དེ་འདྲ་ཡོད་རེད། ད་འདི་གནས་ཚུལ་དེ་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། རྒྱ་གར་ཡོད་མཁན་དེ་ཚོ། ད་ཁ་ཤས་སྙིང་རྗེ་ད་ལས་ཀ་བྱེད་བྱས་དཀའ་ལས་རྒྱབ་བྱས་དངུལ་མར་བཏང་ནས་ད་དུང་མ་གི་རྒྱ་གར་དེ་ངེད་ཚོ་དངུལ་དེ་ཚོ་པེ་ཤག་སྤུན་ཀྱག་བཏང་ནས་པའི་ད་དུང་ད་འགྲིག་མ་སོང་དོན་དུ། སྡོད་པ་ཁེངས་མ་སོང་དོན་དུ། དེ་འདྲས་བྱེད་མཁན་དེ་འདྲས་ཡོད་ས་རེད་བ། དེ་ཚོ་ཡིན་ན་བློ་ཕམ་པོ་རེད། དེ་འདྲས་བྱེད་ཉན་མ་རེད། དེ་འདྲས་བྱས་ན་ཕར་ཕྱོགས་དཀའ་ལས་རྒྱག་རྒྱུ་མ་མཐོང་བ་བྱས་སོ་སོ་ཟ་རྒྱུ་པུ་ར་སྐོར་སྡིག་ཆགས་འགྲོ་གི་རེད། ད་ཁ་ཤས་འདྲས་ཡོད་རེད། ད་ཅིག་རྒྱ་གར་ལ་འཚོ་བ་དཀའ་ངལ་ཡོད། དངོས་གནས་ནང་མི་ཁོ་ར་དཀའ་ངལ་ཆེན་པོ་ཞིག་ནང་ཚུད་བསྡད་རེད་བ། ད་ཕྱི་རྒྱལ་ཡོད་བཤད་རྒྱུ་དེ། ཕྱི་རྒྱལ་ལ་སྤུ་གུ་ཞིག་ཐར་ཡོད་རྒྱུ་ན་ད་ནང་མི་དེ་སྤུ་གུ་ཕྱི་རྒྱལ་ཐར་ཡོད་ན་ད་དེ་དཀོན་མཆོག་གསུམ་100%ནས་100ཡིན་གཅིག་མིན་གཅིག་ཕ་མ་ད་སྤུན་ཀྱག་ཚང་མར་ད་སྐྱབས་མགོན་ག་རུ་ད་ཁོ་ཆགས་ཟེར། ད་ཁོ་དཀོན་མཆོག་ཡིན་གཅིག་མིན་གཅིག་ད་ངེས་པར་དུ་འགན་འཁུར་ནས་ཨ་ནི་སོ་སོ་སྤུན་ཀྱག་འདི་ཚོ་ལ་ཨ་ཙི་ད་ཡིན་ད་ཡིན་ཁྱེད་རང་དུས་ཚོད་རེད། ད་དུས་ཚོད་དེ་ལ་ད་པེ་ཤག་བཟོས་ནས་ཕ་མ་སྤུན་ཀྱག་ལ་པེ་ཤག་བཏང་ནས་སོ་སོ་སྲོག་འགྲོ་སོང་ན་ད་འགྱོད་པ་ཡོད་མ་རེད། སོ་སོ་ཕ་མ་སྤུན་ཀྱག་ད་དེ་འདྲའི་དཀའ་ངལ་ཡོད་ས་ཅིག་ལ་རོགས་པ་བྱེད་ཐུབ་པ་བྱེད་དགོས་རེད། ད་སྤུ་གུ་འགན་རེད། སྒྲུབ་དགོས་རེད་ད་དེ། ད་རྒྱ་གར་ལ་འཚོ་བ་ཡག་ཐག་ཆོད་བྱོས། སྐྱིད་ཐག་ཆོད་བྱོས། ད་འདོད་ད་པེ་ཤག་ང་ལ་སྦག་སྦག་ཉོ་ཡའི་པེ་ཤག་བསྐུར་ཤོག་ཟེར་ཡ་འདྲ་བོ། ང་འཆམ་འཆམ་འགྲོ་ཡའི་པེ་ཤག་བསྐུར་ཟེར་འདི་ཚོ་ཧམ་པ་ཆེ་དྲགས་རེད། དེ་འདྲ་བྱས་ན་ག་རེ་ཟེར་ན་ཕྱི་རྒྱལ་ཡོད་མཁན་འདི་ཚོ་ཁོ་རང་ཚོ་དཀའ་ལས་ཞེ་པོ་རྒྱག་དགོས་རེད། དྲང་པོ་བཤད་ད། དཀའ་ལས་རྒྱག་ནས་སོ་སོ་ཟ་མ་ཕངས་ནས་པེ་ཤག་དེ་བསགས་ནས་ད་སོ་སོ་གི་སོ་སོ་སྤུན་ཀྱག་ལ་བཏང་བསྡད་མཁན་བྱེད་མཁན་མང་པོ་ཡོད་རེད། དེ་ཙང་དེ་འདྲའི་བྱས་སོང་ན་ལས་དག་གི་མ་རེད། ལས་འཇུ་གི་ཡོད་མ་རེད་རེད་བ། ཨ་ནི་སྤྱིར་བཏང་གི་མ་རྩ་ནས་སྤྱིར་བཏང་གི་ད་ག་འདྲ་སྤུན་ཀྱག་ཡིན་ན་རུང་སུ་ཡིན་ན་རུང་ཕ་མ་ཡིན་ན་རུང་ག་འདྲ་དེ་གི་རྒྱུ་ཟ་ཡ་ལ་སྐོར་དེ་རེད། སྐོར་རེད། ཕ་མའི་རྒྱུ་དེ་ཟ་ཡ་གི་བསོད་ནམས་བསགས་དགོས་རེད། བསོད་ནམས་ཆེན་པོ་བསགས་དགོས་རེད། བསོད་ནམས་མ་བསགས་ན་དེ་ནི་ཕ་མའི་རྒྱུ་པོ་ར་སོ་སོ་ཟ་ན་པའི་འཇུ་གི་མི་འདུག་འཇུ་གི་མེད་ཙང་བོང་གུ་ཐོན་འགྲོ་གི་རེད། སྤྲང་པོ་ཆགས་མཁན་ཡོད་རེད། དེ་འདྲས་ཕ་མའི་རྒྱུ་ཆེན་པོ་ཡིན་ན་སྤུ་གུ་སྤྲང་པོ་ཆགས་མཁན་དེ་འདྲས་མང་པོ་ཡོད་རེད། དེ་ཚོ་ས་ཕ་མའི་རྒྱུ་དེ་སོ་སོ་ལ་འཇུ་གི་མེད་ཙང་ཨ་ནི་སྤྲང་པོ་ཆགས་འགྲོ་གི་རེད། བསོད་ནམས་དེ་ཐོབ་གི་ཡོད་མ་རེད། སྒྲུབ་ཐུབ་གི་ཡོད་མ་རེད། དེ་ཡིན་ཙང་ཕ་མའི་རྒྱུ་དེ་ཟ་ཡ་ལ་བསོད་ནམས་བསགས་དགོས་རེད། ཕ་མ་ལ་དྲིན་ལན་གསོ་དགོས་རེད། ཕ་མ་ལ་ཞབས་ཕྱི་ཞུ་དགོས་རེད། འདི་རྒྱུ་དེ་རྗེས་མ་ཕ་མ་རྒས་རྒས་ནས་ཤི་སོང་ན་འདི་རྒྱུ་དེ་ཟ་ན་འགྱོད་པ་ཡོད་མ་རེད། སོ་སོ་ལ་བསོད་ནམས་བསགས་ཡ་གི་དེ་ནུས་པ་ཡོད་རེད། གང་ཟེར་ན་ཕ་མ་བདེ་བའི་སྐབས་དུ་ཕ་མ་ལ་ཡ་ཕར་གསོ་སྐྱོང་ཡག་པོ་བྱེད། བྱམས་སྐྱོང་ཡག་པོ་བྱེད་རེད་བ། ཞབས་ཕྱི་ཡག་པོ་ཞུས་ན་ཕ་མ་ཤི་ཁ་ལ་མོ་དེ་ལ་ཤི་ཙམ་བདེ་སྐྱིད་ཐོག་ནས་ཤི་སོང་ན་ཨ་དེ་རྒྱུ་དེ་བསོད་ནམས་སོ་སོ་སྤུ་གུ་ལ་ཐོབ་ན་སྤུ་གུ་དེ་བསོད་ནམས་བསགས་ནས་དེ་ལས་ངན་པ་ཆགས་གི་མ་རེད། ལས་སྡུག་ཅག་བསགས་གི་མ་རེད། བྱ་བ་བཟང་པོ་ཐོབ་གི་རེད། ཡར་རྒྱས་གོང་འཕེལ་འགྲོ་གི་རེད། ད་འདོད་རེད་བ། ཕ་མའི་རྒྱུ་ག་ལ་སོ་སོ་གི་འདི་ག་ལ་ཚོགས་ཆེར་བསགས་ཡ་གི་ནུས་པ་དེ་འདྲ་ཐོན་ཡོད་རེད། དེ་སོ་སོ་བསོད་ནམས་ཀྱི་བག་ཆགས་རེད་རེད་བ། དེ་འདྲའི་འདྲ་བོ་བྱུང་། དེ་འདྲའི་འདྲ་བོ་ཤེས་འདོད་བྱུང་སོང་རེད་བ། ད་ད་རེས་ཁོ་རང་གི་དེ་བསམ་ཚུལ་དེ་ངེད་ཀྱིས་དངོས་གནས་ཡག་པོ་དཔེ་མཐོང་སོང་། ཨ་ནི་སྤྱིར་བཏང་ནས་རྒྱ་གར་ནང་ཡོད་བཤད་རྒྱུ་དེ་ཚོ་ཡིན་ན་པའི་ཕྱི་རྒྱལ་ལ་ཡ་ཅིག་ད་སྤུན་ཀྱག་ཟེར་མཁན་དེ་སྤུན་ཀྱག་བརྩེ་བའི་གི་འདུ་ཤེས་དེ་དགོས་རེད་མ་གཏོགས་ཅིག་རྒྱུ་དང་པེ་ཤག་གི་ཐོག་ནས་ཨ་ནི་ཅིག་གི་སྤུན་ཀྱག་ཟེར་དེ་སྤུན་ཀྱག་མ་རེད། དེ་སྤུན་ཀྱག་ཟེར་གི་ཡོད་མ་རེད། དེ་སྤུན་ཀྱག་ཡོད་པ་ལས་མེད་པ་དགའ་རེད། སྤུན་ཀྱག་ཟེར་མཁན་དེ་བརྩེ་བ་དགོས་རེད། ཕྱི་རྒྱལ་ནས་མར་ཡོང་ན་པེ་ཤག་སྒོར་མོ་གཅིག་མེད་ན་མར་ཡོང་སོང་ན་འགྲིག་གི་ཡོད་རེད། ཁོ་རང་བརྩེ་བ་ཡོད་ན། བརྩེ་བའི་རྒྱུ་དེ་བསྡད་དགོས་རེད་མ་གཏོགས་ཅིག་གི། ད་ཁྱོད་ཀྱིས་མར་ལས་རྒྱུ་ཁྱེར་མི་འདུག་པེ་ཤག་མི་འདུག་པེ་ཐབས་སྐྱོ་རེད་མེད་རེད་གསུམ་རེད་དེ་འདྲས། ཨ་ནི་མ་གི་རྒྱ་གར་ལ་སྤུན་ཀྱག་ཅིག་ཐུག་ག་ཡོང་རྒྱུ་དེ་སྤུན་ཀྱག་དེ་ཅིག་མ་གི་ཐུག་པའི་སྐབས་དུ་སྐྱིད་པོ་མེད། ཨ་ནི་སྤུན་ཀྱག་ཕར་ཕྱི་རྒྱལ་ལོག་ཚར་དུས་རྒྱབ་རྐུབ་ལ་ཁ་རོ་འདྲ་བཏང་བསྡད་མཁན་དེ་འདྲས་དུས་ཚོད་དེ་འདྲས་ཆགས་ཀྱི་ཡོད་རེད། ད་དེང་སང་དེ་འདྲས་འདྲ་བོ་ཆགས་ཀྱི་འདུག་བ། དེ་འདྲས་དྲང་པོ་ད། རྒྱུ་དང་པེ་ཤ་སྤྲད་ན་ནི་སྤུན་ཀྱག་འདྲ་ཡིན་དེ་ངས་འདྲ་ཅིག་རྒྱུ་དང་པེ་ཤ་མ་རེད་ན་སྤུན་ཀྱག་ཧ་ལམ་ད་ཅིག་མེད་དོན་དུ་འདྲ་ཞིག་བཟོ་ལྟ་འདྲ་ཞིག་ད་ཁྱད་མཚར་དེ་ཆགས་ཀྱི་འདུག་ཨ་ནི་ཅིག་མི་འགྲིག་ཁྱོད་མ་འགྲིག་ང་མ་འགྲིག་ཟེར་དེ་ནི་བཤད་རེས་དེ་དེ་མང་རུ་མང་འགྲོ་གི་འདུག་ད་དེ་ཚོ་ལས་དང་བསོད་ནམས་ཀྱི་ཉམས་དགོས་རེད་ད། རེད་བ། དེ་ནས་ཅིག་ག་ལ་བར་ད། རྒྱ་གར་ནས་ཡོད་བཤད་རྒྱུ་དེ་ཚོ་སོ་སོ་གི་འཚོ་བ་ཡག་པོ་ཡོད་ན་ཕྱི་རྒྱལ་ཚོ་ནས་ག་དུས་ནས་ཅིག་ཟ་ཡག་གི་རེ་བ་མ་བྱེད་ན་ཡག་ཤོས་རེད། ཟ་དགོས་མ་བྱུང་ན་ཡག་ཤོས་རེད་སྐོར་རེད་རེད་བ། སོ་སོ་རང་དཀའ་ལས་རྒྱབ། སོ་སོ་ཕྱི་རྒྱལ་ཡོད་མཁན་དེ་ཚོ་སྤུན་ཀྱག་སྙིང་རྗེ་ཕ་གི་ཁ་ཤས་ཕྱི་རྒྱལ་སྤུན་ཀྱག་ཁ་ཤས་ཕྱི་རྒྱལ་འགྲོ་ན་པའི་ཕྱི་རྒྱལ་ལ་ཡང་དཀའ་ལས་རྒྱབ་མ་ཐུབ་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་དཀའ་ལས་རྒྱབ་ན་པའི་ཡང་ཅིག་ཁོ་རང་དཀའ་ངལ་ཅིག་གི་སྟེང་ནས་ཡང་ཅིག་གང་ཅིག་གང་ལྟར་ཅིག་པེ་ཤ་ཏག་ཏག་ཅིག་བསགས་མ་ཐུབ་མཁན་འདྲ་བོ་དེ་འདྲ་ཆགས་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཡང་ཅིག་ཁ་བཏང་ཡ་མ་ཡིན་པ། སོ་སོ་སྤུན་ཀྱག་གི་སོ་སོ་རྒྱ་གར་ལ་ཡོད་བཤད་རྒྱུ་དེ་ཚོ་སོ་སོ་རྒྱ་གར་གྱི་འཚོ་བ་ཡག་པོ་ཡོད་དངུལ་དཔལ་འབྱོར་ཡག་པོ་ཡོད་ན་རྒྱ་གར་བཏང་མཁན་མང་པོ་འདུག་བ། ཕྱི་རྒྱལ་ལ་ཕར་བཏང་མཁན་དེ་འདྲ་མང་པོ་འདུག་ངས་མང་པོ་གོ་མྱོང་། དྲང་པོ་བཤད། དེ་ཚོ་ཚོ་ད་སོ་སོ་དངོས་གནས་ཀྱི་ད་རྒྱ་གར་ཡོད་མཁན་སྤུན་ཀྱག་གི་བརྩེ་བ་བརྩེ་དུང་བཟང་པོ་ཡོད་པའི་རྟགས་རེད། སྤུན་ཀྱག་ལ་བརྩེ་བ་དངོས་གནས་ཡོད་པའི་རྟགས་རེད། དྲང་པོ་བཤད་ད། དེ་འདྲའི་འདྲ་བོ་ཡིན་ན་གཞན་ཕྱི་རྒྱལ་བཏང་དགོས་ཡ་ཡོད་མ་རེད། ཕྱི་རྒྱལ་ཟེར་མཁན་དེ་ཁོ་རང་པེ་ཤ་ཁྲག་ཁྲག་ཡག་དང་བཟོས་ས་ས་ཆ་ཞིག་སླེབས་བསྡད་རེད་བ། ད་ཡིན་ནའི་ཁ་ཤས་སྙིང་རྗེ་ཡང་ལས་དང་བསོད་ནམས་ཀྱིས་མ་འཇོན་མཁན་དེ་འདྲ་མང་པོ་འདུག་བ། དེ་ཚོ་ལ་ཡང་ཅིག་རྒྱ་གར་ནས་དེ་འདྲའི་བཏང་མཁན་དེ་ཚོ་ངས་དངོས་གནས་སྤུན་ཀྱག་བཟང་པོ་དང་སྤུན་ཀྱག་ཡག་པོ་བརྩི་གི་ཡོད། དེ་དྲང་པོ་བཤད། བློས་བཏང་བྱེད་དགོས་བ་ད་འདོད་རེད་བ། ཕྱི་རྒྱལ་ཡོད་ན་མི་ད་འདོད་ཕྱི་རྒྱལ་ལ་ཕར་བཏང་ཡག་གི་དེ་འདྲའི་དུས་ཚོད་དེ་འདྲ་ཡོད་རེད། ཡོང་གི་ཡོད་རེད་དེ་འདྲ། འདི་ཚོ་དངོས་གནས་ཁོ་རང་མི་སྤུན་ཀྱག་གི་དངོས་གནས་ཀྱི་ད་བརྩེ་བའི་སྤུན་ཀྱག་དེ་ཡོད་རེད། ད་ལྟ་སྤུན་ཀྱག་བརྩེ་བ་དངོས་གནས་བཟང་པོ་དེ་རེད་དེ་རེད་བ། འདི་ཡིན་ཙང་ཨ་ནི་ད་ལྟ་ཁོ་རང་བྷ་བལ་བི་ཡིན་ན་བྲིས་ཤག་འདི་ཀོ་མེན་བྲིས་མཁན་དེ་རེད་བ། ཨ་ནི་ཁོ་རང་གི་འདི་བརྗོད་བྱ་དེ་ངས་ཡག་པོ་མཐོང་ནས་ངས་ད་རེས་འདི་ག་ལ་ཡ་བསམ་ཚུལ་དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཅིག་ག་རེ་བར་ད་རྒྱ་གར་ན་ཡོད་བཤད་རྒྱུ་ཅིག་གི་སོ་སོ་སོ་འཚོ་བ་ཡག་ཐག་ཆོད་ན་ཕྱི་རྒྱལ་ལ་རེ་བ་མ་བྱས་ན་ཡག་པོ་རེད་བསམ་གི་འདུག་རེད་བ། ཨ་ནི་རྒྱ་གར་ལ་སྙིང་རྗེ་ད་འཚོ་བ་དཀའ་ངལ་ཡོད་དེ་ནང་མི་དེ་སྐྱོ་བོ་ཡིན་པ། རེད་བ། ཨ་ནི་ཅིག་མཐུན་རྐྱེན་ལ་སྐྱོ་བོ། ད་ཡང་དེ་འདྲ་ཡོད་རེད་ད། ངས་དྲང་པོ་བཤད་ད་ཕྱི་རྒྱལ་ཡོད་མཁན་ཚོ་ཡིན་ན་པའི་པེ་ཤག་རྒྱ་གར་ལ་བཏང་བའི་སྐབས་དུ་ཙམ་པ་ལ་ཕར་ཚུར་གྱི་བཏང་ས་དེ་པེ་ཤག་བཏང་ས་མ་ནོར་བ་ཅིག་ལ་བཏང་དགོས་རེད། རྒྱ་གར་ནང་དངོས་གནས་ཁོ་ར་ད་ཕ་མ་གནས་སྐོར་ཁྲིད་ཀྱི་ཡིན་ཟེར་ཡ་འདྲ་བོ། སོ་སོ་ཕ་མ་ཡིན་ན་སོ་སོ་ཕ་མ་ད་སྤུན་ཀྱག་གིས་སོ་སོ་ཕ་མ་གནས་སྐོར་ཁྲིད་ཡ་འདྲ་བོ་ད་ད་ཞིག་ཡོད་རེད་བ། དེ་འདྲའི་སྐབས་ལ་དངུལ་ད་བཏང་དགོས་རེད། བཏང་ས་ནོར་ཡོད་མ་རེད་ད། ད་ཕྱི་རྒྱལ་པེ་ཤག་དེ་ཕ་མ་དེ་འདྲའི་ཅིག་ལ་ད་ཆོས་བྱེད་ས་གི་ཡུལ་དེ་འདྲའི་སྐབས་ལ་འགྲོ་མཁན་ཅིག་ལ་བཏང་སོང་ན། པེ་ཤག་དེ་དངོས་གནས་བཟང་པོ་པེ་ཤག་གོ་ཆོད་པ་པེ་ཤག་ཕན་ཐོགས་པ་ཅིག་ལ་འགྲོ་དགོས་རེད། ད་དེ་ཡིན་གཅིག་མིན་གཅིག་བཏང་ཐུབ་པ་བྱེད་དགོས་རེད། དྲང་པོ་བཤད་ད་རྒན་གོག་དེ་འདྲའི་ཆོས་བྱེད་ག་བཏང་ཡ་དང་གནས་སྐོར་ཡ་དང་གཅིག་བྱེད་རེད་བ། དེ་ཚོ་པེ་ཤག་མ་ནོར་བ། དེ་ནས་ཡང་གཅིག་ཡོད་རེད། ཁ་ཤས་ཡང་ཕ་མ་སྙིང་རྗེ་ད་ན་དེ་ངས་དེ་འདྲས་ད་དེ་ནས་དཀའ་ངལ་ཡོད་དེ་ངས་དེ་ཚོ་ལ་པེ་ཤག་བཏང་དགོས་རེད། བརྒྱ་ཆ་བརྒྱ་ནས་བརྒྱ་བཏང་དགོས་རེད། དེ་འདྲས་པེ་ཤག་མ་བཏང་ན་ཨ་ཙི་ལས་དག་གི་མ་རེད། ཁོང་ཚོ་དྲང་པོ་བཤད་བཏང་དགོས་རེད། ཡིན་གཅིག་མིན་གཅིག་བཏང་དགོས་རེད། དེ་ཚོ་ལ་བཏང་ཡ་གལ་ཆེན་པོ་རེད། པེ་ཤག་བཏང་ས་དེ་ངས་བཏང་ས་དེ་བཏང་སྟངས་དེ་ཚོ་ལ་ངས་ཞུ་གི་ཡོད་རེད་བ། ཨ་ནི་ཅིག་ད་ང་ཅིག་མོ་ཊ་ཉོ་ཡ་ཡིན། ང་སྦག་སྦག་ཉོ་ཡ་ཡིན་ལབ་ཡ་རོ། དེ་འདྲས་ལ་པེ་ཤག་བཏང་ན་ད་དེ་པེ་ཤག་སི་ཅིག་དྲང་པོ་བཤད་ནས་ད་བཏང་དང་མ་བཏང་སོ་སོ་བདེ་བ་རེད། དྲང་པོ་བཤད་རེད་བ། སྤུན་ཀྱག་བརྩེ་བ་ཆེན་པོ་དེ་ཡག་པོ་ཡོད་ན་བཏང་ན་འགྲིག་གི་རེད། ད་སོ་སོ་ཕ་ཆོས་དེ་བརྩེ་བ་ཕ་ཆོས་དེ་ངོ་ཚ་ངོ་ཚ་མེད་ན་སོ་སོ་བཏང་ན་ད་བཏང་དགོས་རེད་ད་རེད་བ། ཁོ་ར་སེམས་པ་དགའ་འགྲོ་གི་རེད་བ། སྙིང་རྗེ། སེམས་པ་དགའ་ན་བྱས་ཁོ་ར་འདོད་པ་ཁེངས་འགྲོ་གི་རེད་བ། དེ་རེད་བ། ད་ཁ་ཤས་འདྲ་སྦག་སྦག་དེ་འདྲ་ཉོས། མོ་ཊ་དེ་འདྲ་ཉོས། རྗེས་ལ་ག་ཅི་རེད། དེའི་པེ་ཤག་དེ་སྲོག་ཁྱེར་འགྲོ་གི་འདུག་བ། དེ་ནི་འདི་འདྲ་བྱས་ན་ཨ་ནི་གོ་ཆོད་ལ་མ་ཆོད། སོ་སོ་གོ་མི་ཆོད། སོ་སོ་ག་ཅི་པེ་ཤག་ལ་གོ་མ་གནོད་སྐྱེལ་ཆགས་ཀྱི་འདུག་དེ་འདྲའི་རྒྱུ་རྐྱེན་སྡུག་ཅག་དེ་འདྲ་ཆགས་མཁན་དེ་འདྲ་ཡོད་རེད། ད་དེ་ཚོ་དེ་འདྲ་ཆགས་ན་ནི་ཕངས་པོ་རེད་བ། དེ་ཡིན་ཙང་ནི་ངེད་ཀྱིས་ཅིག་གི་དངུལ་བཏང་ས་དེ་མ་ནོར་བ་ཅིག་ད་སྤུ་གུ་སློབ་སྦྱོང་བྱེད་ཀྱི་ཟེར་འགྲོ་ད་རེད་བ། སློབ་སྦྱོང་གི་ཌིག་རི་དེ་ད་ཅིག་གི་མ་སི་ཊར་བྱེད་འདྲ་བོ་དེ་ཚོ་ག་ལ་དངུལ་འགྲོ་སོང་བཏང་དེ་འདྲ་ག་ལ་སྤུན་ཀྱག་འགྲོ་སོང་བཏང་དགོས་རེད། བཏང་དགོས་རེད། རྗེས་མ་མ་འོངས་ཁོ་མི་ཚེ་བཟང་པོ་ཅིག་དང་སློབ་སྦྱོང་ཡོད་མཁན་གྱི་ལས་ཀ་བཟང་པོ་ཅིག་ཐོབ་འགྲོ་གི་རེད་བ། དེ་ཐོབ་སོང་ན་ཁོ་རང་རྗེས་མ་ཆེན་པོ་ཡག་པོ་ཆགས་ནས་ཁོ་རང་ཚུར་སྤྲད་ར་སྤྲད་མ་སྤྲད་ན་གལ་ཡོད་མ་རེད། ད་དེ་སོ་སོ་སྤུན་ཀྱག་གི་འདི་རེད་བ། འོ་དེ་འདྲའི་སྤྲད་དགོས་རེད་བསམ་གི་འདུག་རེད་བ། ཨ་ནི་གཅིག་གི་རྒྱ་གར་ནས་ཡོད་བཤད་རྒྱུ་གི་ཕྱི་རྒྱལ་ལ་ཡང་གཅིག་གི་རེ་བ་ཤུགས་ཆེན་པོ་བྱེད་རྒྱུ་ཡོད་མ་རེད་བསམ་གི་འདུག་གང་ཡིན་ཟེར་ན། ཕྱི་རྒྱལ་ཡོད་མཁན་ཚོ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ད་དངོས་གནས་བསམ་བློ་ཡག་པོ་བཏང་དགོས་རེད། དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། དཀའ་ལས་དངོས་གནས་དྲང་པོ་ཞོགས་ཀས་ཆུ་ཚོད་སྔ་པོ་ཞེ་པོ་དེ་འདྲ་ལངས་ལས་ཀ་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། རེད་བ། ཨ་ནི་ཁ་ཤས་ལས་ཀ་བྱེད་ན་པའི་ཡང་དངུལ་ཏག་ཏག་མ་རེད། ད་ག་ལུས་དངུལ་གཅིག་པུ་འགྲིག་གི་ཡོད་མ་རེད། ད་ལས་ཀ་བྱེད་ཡོད་ག་སེམས་པ་ལ་མ་སྐྱིད་པ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ག་ཟེར་ན་ང་ཚོ་དེ་ཕྱི་རྒྱལ་ལུང་པ་དང་ལས་ཀ་བྱེད་མཁན་ཚོ་ནང་ལ་དཔེ་མ་སྲིད་པའི་དཀའ་ངལ་ཆེན་པོ་ཡོད་རེད། ད་མི་རིགས་ཁ་ཤས་ཡོད་རེད། ལས་ཀ་ཡག་པོ་བྱེད་ཀྱི་མ་རེད། ལས་ཀ་མ་བྱེད་ག་ལ་ལས་ཀ་བོད་པར་མི་རིགས་དེ་ངས་དྲང་པོ་བཤད་བརྒྱ་ཆ་ད་90་གི་ད་ལས་ཀ་དངོས་གནས་ཡག་པོ་བྱེད་ཀྱི་རེད། བླ་མ་དཀོན་མཆོག་བྱེད་ཀྱི་རེད། ལས་ཀ་ཧུར་ཐག་པ་ཐག་བྱེད་ཀྱི་རེད། རེད་བ། ཡིན་ན་ཡང་ལས་ཀ་ག་ཚོད་ཡག་པོ་བྱེད་ན་རུང་ཕྱི་རྒྱལ་མི་གི་ཡ་མ་ད་ལས་ཀ་བྱེད་མཁན་མི་འདྲ་མི་འདྲ་ཡོད་ཚར་དུས་ད་དེ་ཚོ་རིགས་དེ་ཚོ་མང་ཆེ་གི་རྣམ་དཔྱོད་སྐྱོ་བོ་ཞེ་པོ་རེད། སོ་སོ་ལས་ཀ་ཡག་པོ་བྱེད་ཀྱི་མ་རེད། མི་ལས་ཀ་བྱེད་མཁན་དེ་ཚོ་ལ་དཀྲུག་ཤིང་ཡ་གཅིག་རྒྱབ་མ་གཅིག་རྒྱབ་རོགས་སེམས་མ་སྐྱིད་པ་པུ་ར་བཟོས་རོགས། ལས་ཀ་བོད་པའི་དཀའ་ལས་རྒྱག་ཤོད་རྒྱུ་ཉི་མ་གང་ཚ་ཞོགས་ཀས་ནས་དཀའ་ལས་རྒྱབ་རྔུལ་ནག་ཙི་ཙི་དགོང་དག་འགྲོ་ག་ལ་མོ་དེ་ཁོང་ཁྲོ་ལུས་རོགས་ཟེར་ནས་བཏང་གི་རེད་ད། ད་སེམས་མ་སྐྱིད་པ་བཟོས་ཙང་ཉིན་གང་མཚན་གང་སེམས་མ་སྐྱིད་པར་ད་སང་ཉིན་ཞོགས་ལས་ཀ་བྱོས་ཉོབ་ཏོ་བཟོས་ཚར། ག་ས་དེ་ཚོ་ཡ་གཅིག་མར་དཀྲུག་ད་གཅིག་སྒང་ལ་དེ་ངས་དེ་ཚོ་གིས་ད་ཁོང་ཚོའི་སྐད་ཆ་དཀྲུག་ཤིང་རྒྱག་རྒྱུ་དེ་ཚོ་སྐད་ཆ་ལ་ཁས་ལེན་གི་རེད། ཁོང་ཚོ་ལ་ཕྱོགས་བྱེད་ཀྱི་རེད། ལམ་སང་ཨ་ནི་ཁྱོད་ཀྱིས་བྱེད་སྟངས་འགྲིག་གི་མི་འདུག་ཁྱོད་འདི་བྱེད་ཡིན་པས། ཁ་སང་ཁྱོད་དེ་འདྲས་བྱེད་ཡིན་པས། དེ་འདྲས་ལབ་ཀྱི་འདུག་ད་དེ་འདྲས་བྱེད་ད་འོ་དེ་འདྲས་འདྲ་བོ་ཅིག་གླེང་འོང་དུས་ཨ་ནི་སེམས་མ་སྐྱིད་པ་དཔེ་ཆགས་ཀྱི་རེད། ད་དེ་འདྲས་སེམས་མ་སྐྱིད་པ་དེ་འདྲས་དཀའ་ལས་དེ་འདྲས་བརྒྱབ་ནས་རེད་བ། ད་པེ་ཤག་བཟོ་དགོས་རེད། ད་བསམ་བློ་བཏང་ད། ད་པེ་ཤག་བཟོ་རྒྱུ་དེ་ཨ་ནི་ད་མ་གི་ལ་པེ་ཤག་ཞེ་པོ་ཅིག་དགོས་ཡོད་དོན་དུ་བྱས་ན་ད་ངོ་ཚ་བོ་རེད་བ། དྲང་པོ་ཡིན་ད། ད་དེ་ཧ་གོ་གི་མ་རེད། རྒྱ་གར་ཡོད་མཁན་གྱིས། རྒྱ་གར་ཡོད་མཁན་ཧ་གོ་མ། རྒྱ་གར་མ་གི་དེ་ངས་བཟོ་མ་བྱས། དཀོན་མཆོག་གསུམ་ག་རེ་ཅིག་ཟ་ཁང་རྫིག་པོ་ནང་ཁ་ལག་ཟ་ཡ་འདྲ་བོ་དང་། ཟ་ཁང་རྫིག་པོ་ནང་ཧོ་ཊེལ་ནང་བསྡད། ཁོ་ནི་ཊུ་རི་སི་ཊི་འདྲ་བོ་འཁྲབ། ཡ་འཁྱམ་མ་འཁྱམ། དེ་འདྲའི་འདྲ་བོ་ཅིག་སྣང་བ་སྐྱིད་སྐྱིད་བྱས། དུག་ལོག་རྫིག་པོ་གོན། ཨ་ནི་རྦད་དེ་དེ་འདྲ་ཕྱིན་བསྡད་དེ་ན་ཨ་ནི་ད་ལས་རྒྱུ་ཡས་ག་ཡོད་མ་རེད་ད། ཕྱི་རྒྱལ་ཡོད་མཁན་ཚོ་གིས་ཇོ་བོ་རིན་པོ་རྒྱ་གར་ལ་མར་ཡོང་བའི་སྐབས་སུ་གཅིག་པུ་གཅིག་ལ་སྣང་བ་ཀྲོག་ཀྲོག་ཅིག་གཡེང་བསྡད་ནས་ཡོང་གི་ཡོད་རེད། ད་ཅ་ལག་འདི་ཚོ་ཅིག་རྫིག་མདོག་རེད། དུག་ལོག་འདི་ཚོ་ཀམ་པ་ནི་འདྲ་ཅིག་གྱོན་བྱས། ཨ་ནི་སྒམ་འདི་རྫིག་པོ་ར་ཅིག་འཁྱེར་བྱས་རེད་བ། ད་མིག་ཤེལ་ར་ཅིག་གྱོན། ཀེམ་ར་ར་རྫིག་པོ་ར་འཁྱེར། ད་དེ་ཚོ་ད་དེ་ད་ལོ་གཉིས་གཅིག་ལོ་ལྔ་དྲུག་དཀའ་ལས་རྒྱབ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 ་གི་ད་དེ་ཟླ་བ་གཉིས་ཙམ་མར་ཕ་གི་སྐྱིད་པོ་བཏང་ག་ཡོང་གི་ཡོད་རེད། ད་དེ་དུས་ཀོ་ཟབ་སྤྲོད་ལྷ་ཀླུ་ར་བཟོས་ནས་ཡོང་གི་ཡོད་རེད། ད་རྫིག་མདོག་ཀོ་ཞུ་བྱས་ནས། ད་དེ་རྫིག་པོ་ཞེ་ཅིག་མཐོང་གི་ཡོད་རེད་བ། ད་ལོ་ལྔ་དྲུག་གི་པ་ཁོང་ཁྲོ་རི་རི་ཟ་ཟ་ད་ཅིག་སྐྱག་པ་ཤོར་ཤོར་དེ་ལས་ཀ་བྱེད་ཤེས་ཀྱི་ད་དངོས་གནས་རྫིག་རྫིག་དེ་ཅེས་མཐོང་གི་ཡོད་མ་རེད། ད་རྒྱ་གར་ཡོང་མཁན་གྱི་དེ་བྱས་ནས་ཁྱད་པར་དེ་དཔེ་ཆེན་པོ་ཡོད་རེད། ད་དེ་ཟེར་ན་ང་ཚོ་ད་ཅིག་གི་བསམ་བློ་དེ་རྒྱ་གར་ཡོང་མཁན་ཚོ་གི་བསམ་བློ་དེ་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་དགོས་རེད། ད་ཨ་ཙི་སྙིང་རྗེ་ཁོང་ཚོ་དཀའ་ལས་རྒྱག་གི་ཡོད་རེད། ད་ཁོང་ཚོ་དཀའ་ལས་རྒྱག་བྱས་སྙིང་རྗེ་ད་ཅིག་ཕྱི་རྒྱལ་ལ་ང་ཚོ་འདྲ་བྱས་ནས་ད་ལོ་མང་པོ་འགྲོ་ཡ་རག་གི་ཡོད་མ་རེད། ད་དྲང་པོ་བཤད་ན་ད་ང་ཚོ་ནང་ལ་ད་དཔེར་ན་ཆ་བཞག་ན་ངའི་ནང་ལ་ང་སྤུན་མང་པོ་ཡོད་རེད་བ། ད་ཅིག་རྒྱ་གར་འགྲོ་མཁན་འགྲོ་གི་ཡོད་རེད། ག་དུས་ནས་རྒྱ་གར་འགྲོ་མཁན་འགྲོ་འདུག་དྲང་པོ་བཤད། རྒྱ་གར་དེ་ང་ཚོ་འཕགས་པའི་ཡུལ་རེད་བ། ཨ་ནི་འཕགས་པ་སྤྱན་རས་གཟིགས་བཞུགས་ས་ས་ཆ་རེད་བ། ས་ཆ་དཔེ་བྱིན་རླབས་ཆེན་པོ་རེད། ད་དེ་འདྲས་ལ་ང་ཚོ་འགྲོ་མཁན་མ་འགྲོ་ག་པར་ཡོང་གི་རེད། ད་འགྲོ་མཁན་འགྲོ་དང་འགྲོ། ཡིན་ནའི་སོ་སོའི་འཚོ་བ་ད་དེ་ནང་མི་སྤུ་གུ་ད་ཁང་པ་ཉོ་རྒྱུ་བུ་ལོན་པེ་ཤག་སྤྲད་དགོས་རེད་རེད་བ། ལས་ཀ་ནི་མུ་མཐུད་ནས་མ་འགྲོ་ན་ནི་དཀོན་མཆོག་གསུམ་ཁང་པ་པེ་ཤག་སྤྲད་ཐུབ་མ་རེད་རེད་བ། ཨ་ནི་དངུལ་ཅིག་བསགས་དགོས་རེད། ད་སོ་སོ་སྤུ་གུ་དེ་ཚོ་ལ་ཡང་ཅིག་ཡང་མ་དུག་ལོག་ཉོ་ཡ་ད་སྤུ་གུ་ལ་ཅིག་ཡང་མ་སློབ་གྲྭ་ཁྲིད་ཡ་ད་གང་ལྟར་འཚར་ལོངས་བྱེད་དགོས་རེད། དེ་ཚོ་ཚང་མ་ལ། དེ་དངུལ་སོ་སོ་ལ་ཞེ་དྲག་མེད་ཚར་དུས་ཙམ་པ་ནས་དངུལ་དཔེ་དཀའ་ལས་བརྒྱབ་ནས་བསགས་དགོས་འདུག་ད་དེ་འདྲའི་བསགས་བསྡད་རྒྱུ་དེ། ད་དངུལ་དེ་ད་རྒྱ་གར་འགྲོ་དགོས་བསམ་ན་འགྲོ་ཆོག་ཆོག་མི་འདུག་བ། ཡང་རྒྱ་གར་ཅིག་འགྲོ་ཡ་ལ་དངུལ་དེ་ཁྱེར་འགྲོ་དགོས་བསམ་ན་ཡང་ཁང་པ་དེ་ཚོ་བུ་ལོན་དེ་སུས་སྤྲད་ཀྱི་རེད། བསམ་བློ་དེ་འདྲ་མང་པོ་ཅིག་ལ་བཏང་ནས་ལྷག་འགྲོ་གི་རེད་ད། དེ་ཕྱིར་ད་དེ་འདྲ་བོ་རྐྱང་རྐྱང་ཅིག་ད་ཕྱི་རྒྱལ་ན་ཡོད་དེ་ངས་མང་ཆེ་འཚོ་བ་དེ་འདྲ་ཅིག་དཀའ་ངལ་ཅིག་ན་ཐིམ་འགྲོ་གི་རེད། ད་ག་ཚོད་འཁོར་བ་གི་སྡུག་བསྔལ་ན་ཐིམ་བསྡད་གི་རེད་ད་གང་ལྟར། འདི་ཡིན་ཙང་ནི་གཅིག་གི་རྒྱ་གར་གྱི་ཕྱི་རྒྱལ་ལ་ཡོད་ཞེས་ཞུ་ཅི་ཡོད་རེད་བསམ་ཡས་བསམ་བློ་དེ་ཁྱེར་ན་ནོར་གི་རེད། ཨ་ནི་སོ་སོ་ལ་གཅིག་རྒྱ་གར་ཡོད་ཞེས་དེ་སོ་སོའི་འཚོ་བ་སྐྱེལ་ནས་ཡག་ཐག་ཆོད་ཡོད་ན་ག་དུས་ནས་བྱུང་ན་མི་གི་སྐོར་མ་ཟ་ན་ཡག་ཤོས་རེད་ད། ཟ་ཉེན་མ་རེད། མ་ཟ་ན་ཡག་ཤོས་རེད། སོ་སོ་ཚེ་ཕྱི་མ་ལ་བུ་ལོན་དེ་འཁྱེར་དགོས་མ་རེད་རེད་བ། ཨ་ནི་གཅིག་གི་ད་དངོས་གནས་ཀྱི་ད་གཅིག་གི་ནང་གི་འཚོ་བ་དཀའ་ངལ་ཞུ་ཅི་ཡོད་ན་ད་མ་ཟ་ཀ་མེད་རེད་བ། དྲང་པོ་བཤད་ན། ད་ཁ་ཤས་སྙིང་རྗེ་ཕྱི་རྒྱལ་ཡོད་མཁན་ཁ་ཤས་ཡང་འདི་བ་ཡོད་དེ་འདྲས་ཡོད་རེད་ད། རྒྱ་གར་ནས་དངུལ་ཆེན་པོ་བཏང་། དེ་ལས་ཨ་ནི་གོ་མ་ཆོད་ནས་དཀོན་མཆོག་ར་བཟི་ཨ་རག་འཐུང་སློང་རྒྱབ་དེ་འདྲས་བྱེད་ཀྱི་ན་ཞབས་འདྲེན་ལེགས་ཐ་མར་ད་དེ་ཚོ་རོ། དེ་འདྲས་བྱེད་མཁན་ཡོད་རེད། ངས་མེད་པ་ལབ་གི་མ་རེད། ད་ཡོད་རེད། ཏན་ཏན་ཡོད་རེད། དེ་འདྲས་ཡོད་རེད་རེད་བ། ཁ་ཤས་ཡོད་རེད། ཕྱི་རྒྱལ་གཅིག་འགྲོ་ཟེར་དུས་ཙམ་ལ་རྒྱ་གར་དཀོན་མཆོག་གསུམ་སྤུན་ཀྱག་གིས་ད་མཐོང་མ་སོང་། ལོ་འདི་ག་འགྲོ་སོང་ཧ་གོ་མ་སོང་། ཡོད་མེད་ཧ་གོ་མེད། ཤེས་ཡིན་ཤེས་མེད་ཧ་གོ་མེད། དེ་འདྲས་བཤད་མཁན་དེ་འདྲས་གནས་ཚུལ་དེ་འདྲས་གོ་གི་འདུག་བ། དེ་ཚོ་ལས་སོང་ན་ད་དེ་ཚོ་སྙིང་རྗེ་ལས་ངན་པ་རེད། ད་ག་ཅི་བ་ད། ད་དངོས་གནས་བོང་གུ་རེད། བོང་གུ་ལབ་དུས་ད་བོང་གུ་རང་རེད། ད་ག་ཀོ་ཅི་ཡོད་སྟོན་ཡ་ཡོད་མ་རེད་ད། འོ་དེ་འདྲ་རོ་ཡིན་ན་ད་ཁ་ཡོད་མ་རེད་བ། ད་ཨ་ནི་གཅིག་གི་ད་ལྟ་ཕྱི་རྒྱལ་ལ་ཡོད་བཞིན་པ་ནང་ལ་འབྲེལ་བ་བྱས་ནས་ཕོན་ལས་སྐད་ཆ་བཤད་བསྡད་ཀྱི་འདུག་ན། འོ་དེ་སྐད་ཆ་བཤད་དུས་ཚོ་མཐུན་པོ་བྱས་ནས་བཞག་ན་ཡག་ཤོས་རེད། དེ་འབྲེལ་བ་དེ་ཡག་ཤོས་རེད། ད་འབྲེལ་བ་དེ་བསྡད་སོང་ན་སོ་སོ་རྗེས་མ་མར་ཡོང་དུས་ཐུག་དུས་སྐྱིད་པོ་ཡོད་རེད། སྐད་ཆ་བཤད་རེས་བྱས་ན་སྐྱིད་པོ་ཡོད་རེད་རོ། ཁ་ཤས་ཏིས་ཡོད་བ་དེ་མེད་པ་བཟོས། ཨ་ནི་བྱས་ལ། ཁ་མེད་ལྕེ་མེད་བྱས་ད་མཐོང་རྒྱུ་གོ་རྒྱུ་མེད་པ་ཆགས་ཡ་དེ་འདྲ། ཕོན་ཅིག་ད་གླེང་མི་ཟེར་ཡ་དེ་འདྲའི་གནས་ཚུལ་དེ་འདྲ་ཆགས་ཀྱི་འདུག་བ། དེ་འདྲ་ཆགས་སོང་ན་ཕངས་པོ་འདུག་བ། དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ཡང་ག་འདྲ་ཡོད་རེད་ཟེར་ན། ད་ཕྱི་རྒྱལ་ཡོད་མཁན་དེ་ཚོ་ད་དཀོན་མཆོག་གསུམ་རྒྱ་གར་ལ་སྤུན་ཀྱག་དེ་ཐུག་ཡ་ཉོབ། ཕ་ག་སྤུན་ཀྱག་ཐུག་སྤུན་ཀྱག་སྐད་བཤད་ན་རྙོག་དྲ་རྐྱང་རྐྱང་བཤད་སྐྱིད་པོ་མེད་པ་བཟོས། ཨ་ནི་ཁ་ཤས་འུ་ཐུག་ཙམ་པ་ནས་ཇོ་རིན་པོ་རྒྱ་གར་ནས་མར་རྒྱ་གར་འགྲོ་ན་རྒྱ་གར་ནས་ཕར་འཇམ་ཐིང་ཐིང་སྤུན་ཀྱག་ཡི་སྐད་ཆ་གོ་རྒྱུ་ཚོར་རྒྱུ་མེད་པ་བཟོས། ཨ་ནི་ས་ཆ་གཞན་དག་དེ་འདྲ་འགྲོ་ནས་ད་སོ་སོ་གཞིས་ཆགས་ལ་མ་འགྲོ་བྱས་ས་ཆ་གཞན་དག་དང་བལ་ཡུལ་དུ་བ་འགྲོ་ཡ་འགྲོ་ད་དེ་ནས་གནས་སྐོར་དེ་འདྲ་འགྲོ་དེ་འཇམ་ཐིང་ཐིང་ས་ཕར་ཕྱི་རྒྱལ་ལོག་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲ་མང་པོ་ཡོད་རེད། དེ་ཙང་ད་དེ་འདྲའི་འགྲོ་གནས་ཚུལ་དེ་འདྲ་མང་པོ་འདྲ་དཀའ་ངལ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ཙང་ནི། རྒྱ་གར་ཡོད་མཁན་ཚོ་ཡིན་ན་པའི་གཅིག་གི་ག་རེ་བོ་ད། ཕྱི་རྒྱལ་ལ་ཡ་གཅིག་གི་ད་སོ་སོ་གི་སྤུན་ཀྱག་དང་འབྲེལ་བ། གལ་ཆེ་ཆེ་དེ་བརྩེ་བ་དེ་བཞག་ད་བརྩེ་བ་གཉིས་དེ་ཡག་པོ་ཞིག་ཕར་ཚུར་བརྩེ་དུང་ཡག་པོ་ཞིག་བསྡད་སོང་ན། ཨ་ནི་ཕྱི་རྒྱལ་ཡོད་མཁན་དེ་རྒྱ་གར་ཡོད་མཁན་འགྲོ་གི་རེད། རྒྱ་གར་ཡོད་མཁན་དེ་ཚོ་གིས་ཕྱི་རྒྱལ་ནས་ཡོང་ན་དགའ་བསུ་ཡོང་གི་རེད། སྐྱིད་པོ་ཡོང་གི་རེད། ཨ་ནི་གཅིག་ཡོད་རྒྱུ་ཁོ་སྤྲོ་དེ་རེད་ཚེ་ཨ་ནི་ཅེ་ལ་མར་ཡོང་དུས་སྐྱིད་པོ་མེད་ད་ཡོང་ནི་ཡོང་དགོས་རེད། ད་ཡོང་དུས་ཙམ་པ་ནས་སྐྱིད་པོ་ཡོད་མ་རེད། ད་དེ་སེམས་པ་ནང་ལ་མ་སྐྱིད་པ་ཅིག་ཡོད་ཚར་ན་ཨ་ནི་ག་དུས་ནས་བདེ་སྐྱིད་ཡོང་གི་མ་རེད་བ། འདི་འདྲའི་འདྲ་བོ་ཞུ་འདོད་བྱུང་སོང་། བ་བལ་བི་ལགས་ལ་ཡང་ངས་ད་རེས་འདི་འདྲའི་འདྲ་ཞུ་འདོད་བྱུང་སོང་། ཁྱེད་རང་གི་དོན་དག་འདི་ད་རེས་བརྗོད་བྱ་འདི་ཆགས་སོང་། བརྗོད་བྱ་འདི་སྐོར་ལ་ངས་ཁྱེད་རང་གང་ལ་ཐུག་ནས་ཁྱེད་རང་གི་བརྗོད་བྱ་དེ་ནས་ངེད་ཀྱི་བརྗོད་བྱ་འདི་ཡག་པོ་མཐོང་སོང་རེད་བ། དེ་འདྲའི་གནས་ཚུལ་མང་པོ་ཡོད་རེད། དྲང་པོ་བཤད། རྒྱ་གར་ཕྱི་རྒྱལ་ད་གནས་ཚུལ་ཕར་ཚུར་ཚུར་ཚུར་གཉིས་ཆ་གི་གནས་ཚུལ་དཀའ་ངལ་མང་པོ་ཡོད་རེད། ད་དཀའ་ངལ་འདི་ཚོ་ཚང་མ་ངོ་འཕྲོད་དགོས་རེད་བ། རྒྱ་གར་ལ་ཡོད་མཁན་དེ་ཚོ་ལ་ཡང་སྙིང་རྗེ། ད་ཅིག་ངས་ད་གིན་ཉིད་ལ་ཞུ་བ་ནང་བཞིན་རེད། ད་སྐྱོ་བོ་དང་དཀའ་ངལ་དེ་འདྲ་ཡོད་དུས་ཡིན་གཅིག་མིན་གཅིག་ཕྱི་རྒྱལ་ཡོད་མཁན་དེ་ཚོ་རོགས་པ་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། ད་སོ་སོ་སྤུན་ཀྱག་རེད་བ། བརྩེ་བ་སྤྲད་དགོས་རེད། ག་རེ་བྱེད་ནས་ད་རོགས་པ་ག་རེ་བྱེད་ཡོད་ན་བྱེད་དགོས་རེད་བ། ཡང་ཅིག་རྒྱ་གར་ཡོད་མཁན་དེ་ཚོ་ཡིན་ན་པས་ད་ཅིག་གི་སོ་སོ་འཚོ་བ་དེ་ཚོ་ཡག་ཐག་ཆོད་ན་ཨ་ནི་བྱུང་ན་ད་ག་ཚོད་ཀྱི་མ་ལེན་ཐུབ་པའི་ཐབས་ཤེས་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། མཐའ་མ་ཐག་ཆོད་དེ་འདྲའི་འདྲ་ཅིག་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་སྐད་ཆ་འདི་མ་འདྲ་བ་ཞུ་ན་དགོངས་དག་ཐུགས་ཐུགས་ཞུ་གི་ཡིན། ཨ་ནི་ད་རེས་ཀྱི་ངེད་ཀྱི་བརྗོད་བྱ་འདི་རང་ག་ལ་ཨ་ནི་སྐད་ཆ་ཐུང་ཐུང་ཞིག་བཟོས་བྱས་ཡིན། ད་ཅི་ནས་བྱ་ཞིག་རེད་བ། ཨ་ནི་ད་ནེག་སི་ཊི་ལ་ཡང་ངེད་ཀྱི་འདི་ད་ལྟ་མཆན་རྒྱག་རྒྱུ་འདི་ཚོ་གི་གཞན་དག་ག་ཅིག་གང་ཡང་འདི་ག་ལ་ཡང་ལན་འདེབས་ཞུ་གི་ཡིན། ད་དགོངས་དག་ཐུགས་ཐུགས་ཞུ་ཡིན། ད་འདི་ངས་ལན་འདེབས་འདི་ཁ་སང་ནས་ཞུ་གི་ཞུ་གི་ལབ་ནས་ད་འདི་འདྲ་ཅིག་ལྷག་སོང་རེད་བ། ད་ད་རེས་དེ་ཡང་ངས་ཁོ་གི་བ་བལ་བི་ག་ཅིག་དེ་ངས་དེ་ཡག་པོ་ཞིག་མཐོང་སོང་། ཁོ་གི་དེ་བསམ་ཚུལ་དེ་རེད་བ། འདི་ག་ལ་ངས་དེ་འདྲ་དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་རྒྱ་གར་ནང་ཡོད་བཞག་རྒྱུ་ལྷན་རྒྱས་ཚང་མ་ལ་ཡ་ད་ལོ་སོ་ར་ད་ནད་ཡམས་རྐྱེན་གྱིས་སོ་ར་དཀའ་ངལ་དེ་འདྲ་མང་པོ་བྱུང་ཤག་ཡིན་ནའི་ཡང་སྐྱོན་གྱི་མ་རེད། ད་དཀོན་མཆོག་ཞལ་གཟིགས་ཀྱི་རེད། བོད་པ་ཟེར་མཁན་དེ་ག་དུས་ནས་དཀོན་མཆོག་ཞལ་གཟིགས་བསྡད་ཀྱི་ཡོད་རེད། རྒྱུན་དུ་གཟིགས་ཀྱི་ཡོད་རེད། ད་ལྟ་ནས་གཟིགས་ཀྱི་རེད་བ། ཨ་ནི་ཚང་མ་ལ་ཡ་ཅིག་གི་ད་2022ལ་ཡ་ནི་ཡག་པོ་ཅིག་དང་བྱ་བ་བཟང་པོ་ཅིག་དང་ཨ་ནི་ལས་ཀ་ཡག་པོ་ཞིག་འགྲུབ་པ་ཤོག་སྨོན་ལམ་ཡོད། ཨ་ནི་མཐའ་མ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཨ་ནི་སླར་ཡང་ནེག་སི་བརྙན་ཐུང་ནང་མཇལ་ཆོག་ར། ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རྗེས་ལ་མཇལ་ཡོང་། ང་གི་ཡང་དེ་ལ་ཡ་ཅིག་གི་སྒྲ་འདྲ་མིའུ་ཟིག་དང་ཚ་ར་ཚ་དེ་འདྲ་འདྲ་མི་རེ་ངས་འབྲི་ཤེས་ཀྱི་མ་རེད་ར། ཨ་ནི་ཏན་ཏན་ང་ལ་ཡ་དེ་ནི་སབ་སི་ཀ་རའིབ་བྱེད་མཁན་དེ་འདྲ་དཔེ་མང་པོ་གིས་ཨ་ནི་སབ་སི་ཀ་རའིབ་བྱས་སོང་། ཐུགས་རྗེ་ཆེ་ལབ་ཡིན། ཀོ་མེན་ཊི་དེ་ཚོ་དཔེ་ཡག་པོ་བྲིས་ཤག་ཐུགས་རྗེ་ཆེ་ལབ་ཡིན་ར། ང་ཡག་པོ་དྲན་རེད། སྡུག་ཅག་དྲན་ཁྱད་པར་ཅི་མེད་ར། ཡང་དྲང་པོ་བཤད་ད་ཡིན་ནའི་ཡང་སྐྱོན་འདུག་མ་འགྲིག་པ་དེ་ནི་སྡུག་ཅག་བྲིས་ཁྱད་ཡོད་མ་རེད་ར། ཡིན་ནའི་དོན་དག་ཡོད་པ་ཚོ་བྲིས་ན་ཡག་པོ་ར། དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་མཆན་ཡག་པོ་བྲིས་མཁན་ལོ་ཡིན་ད་ཡིན་རྗེས་སུ་ཡི་རང་ཡོད་ར། ཨ་ནི་ཁྱེད་རང་གིས་མཆན་ཡག་པོ་བྲིས་པ་དེ་ལ་ང་ལ་སེམས་ལ་ཡ་ཨ་ནི་ཚོར་བ་བདེ་སྐྱིད་བཟང་པོ་ཐོབ་ཀྱི་འདུག་ར། འདི་ཡང་ང་བདེ་སྐྱིད་བཟང་པོ་ཐོབ་པ་འདི་ཡང་དགེ་བ་འདི་ཁྱེད་རང་ཐོབ་ཀྱི་ཡོད་རེད་ཞུ་འདོད་བྱུང་སོང་། ལྷན་རྒྱས་ཚང་པོ་ལོ་རྗེས་ལ་མཇལ་ཡོང་། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས།